ཚང་མ་ལ་ལོ་གསར་ཚེས་གཅིག་ལ་བཀྲ་ཤིས་བདེ་ལེགས། ད་དེ་གྲ་སྒྲིག་བྱེད་ཚར་ཡིན། ཕྱུ་པ་གྱོན་ཚར་ཡིན་ར། ཨ་ནི་ཕྱུ་པ་འདི་ད་ངས་ཀ་ལར་འོག་འཇུག་ཀ་ལར་འདི་བྲའུན་འདྲ་ཞིག་བདམས་ཡིན། འདི་དང་ཌི་ཛའིན་འདི་དང་མེ་ཅིང་མི་འདུག་ར། ཡིན་ནའི་ད་འདི་ཚོས་གཞི་འདི་མེ་ཅིང་ཆགས་འགྲོ་ད་ང་འདི་གྱོན་ཤེས། ཨ་ནི་འདི་གཉིས་གཉིས་ཡོད་ད་ཡོད་ར། འདི་ཚོ་སྔོན་མ་གྱོན་ཚར་ཡིན་པ། འདི་ལེམ་བུ་ད་ཡོད། ཡིན་ནའི་འདི་འོག་འཇུག་ཌརྐ་འདྲ་ཞིག་གྱོན་གྱི་འགྲོ་ས། ངས་འདི་བྲའུན་ཌརྐ་འདི་གྱོན་ཤེས་པ། ཨ་ནི་འདི་སྟེ་ཨ། ད་སྐྲ་བཟོ་ཡ་ར་མ་སི་ད། སྐྲ་ད་རེ་རེ་རེ་ཞིག་ད་སྐྲ་བཟོ་ཡ་མེད། ད་འདི་ཕྱུ་པ་འདི་ར་ལོ་གཉིས་འགྲོ་གི་ན་ལོ། ཡང་ང་རྒྱ་གར་འགྲོ་ས་བཙེམ་སྐྱོར་ཡིན་རྒྱུ་ད་ཡ་ངའི་གྲོགས་མོ་ཡིན་ཉན་པ་བལ་ཡུལ་ནས་ཁྱེར་ལ་སྐྱོར། ཕྱུ་པ་ཡ་ཀ་ལར་ཡོད་ན་འགྲོ། ང་རང་འདི་རང་དགའ་ཡོད་ཨ། ཀ་ལར་འདི་ཨེ་འདྲ་ཅིག་ཡོད་ན་བསམ་ས་ཏག་ཏག་མོ་ཡི་ཀ་ལར་འདི་ཁྱེར་ལེ་ཤི། ཨ་ནི། ད་བས་ད་འདི་ཕྱུ་པ་ཤོང་སྐོར་ད། རྒྱ་གར་དུ་ང་ཚོ་ཤ་ནས་འདི་ཤོང་གོ་རྒྱ་གར་ལ་བཙེམ་དུ་ཚང་མ་ག་འདྲའི་བཙེམ་མིན་ན། འདི་ཆེན་པོ་འགྲོ་ལུས་འགྲོ་བཙེམ་འགྲོ་ལ་ཡིན་ཟེར་ད་ལྟ་ཕི་ཊིང་རེད་ཤི། ལགས་སོ། ཨ་ནི་ད་ཚང་མ་ལོ་གསར་གྲ་སྒྲིག་བྱེད་བསྡད་ཡོད་ཀྱི་རེད། ནི། ལོ་གསར་ཚེས་པ་དང་པོ་འདི་ག་དུས་ནས་ད་མཆོད་མཇལ་བྱེད་ཡ་ད་དེ་འདྲའི་འདྲ་བོ་ཅིག་རེད་བ། ད་ཁ་ལོག་རང་ཚོ་དགོན་པ་འགྲོ་ཡ་ད་དེ་འདྲའི་སྤུན་ཀྱག་ཙམ་སྤུན་ཀྱག་རམ་འགྲོ་འཛོམས་འཛོམས་བྱེད། འོ་དེ་ཚོ་ངས་འདི་ནས་མ་སྟོན་གོ། ཨ་ནི་ཁྱེད་རང་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ཚང་མ་ནད་མེད་ཚེ་རིང་། ཨ་ནི་བྱ་བ་ལམ་འགྲོ་ཡག་པོ་ཡོང་བའི་སྨོན་ལམ་ཡོད། འདི་ཡང་ཏག་ཏག་ཡག་པོ་ཤེས་ཀྱི་མི་འདུག་ཡ། ཨེ་འདྲས་བྱེད། འདི་བྱེད། ད་ནེག་སི་ག་བ་ལྟ་ཡར་ད། ཡོད་ན་མེད་ན་རྒྱན་ཆ་གཅིག་ཡོད་ད་དེ་རིང་། གྱོན་ན་མ་ཤི། ལོ་གང་ཚ་ཀ་པ་ན་ལྷག་བསྡད་ཅོ། ཉི་མ་ཡོད་འདི་ཨམ་ཅོག་ནང་ཤོག་གུ་མེད་ད་ཧ་ལ་འདི་ཡོད་འདི་ཡོད་སྦོམ་པོ་བཟོས་ཤིག་གང་འདི། ད་ཡ་ཨ་ལོང་གྱོན་གྱོན་ཨ་ལོང་ལྗིད་པོ་ཚ་བོ་འགྲོ་ཞིག་གྱོན་དེ་ཡིན་ཟེར། ད་ང་འདི་གྱོན་མ་ཟེར་ཡ་འདི། འདི་གྱོན་ན་ཤེས་མི་འདུག་འདི་གྱོན་ན་ཨམ་ཅོག་མ་ཞེ་དྲག་འཐེན་གྱི་མི་འདུག་འདི་ཡ་སྐྱག་གི་འདུག་གང་འདྲ་ད་ཨེ་འདྲ་འགྲོ་ཞིག་ཡིན་ཟེར། ཨེ་འདྲ་འགྲོ་ཞིག་ཡིན་ཟེར། ཡ་ད་འདི་གཡོག་རོགས་བྱེད་ད་ལའོ། ཉི་མ་ལྡི་ལི་ནས་གཏོང་རྒྱུར་འདི། ཤོད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བར་དུ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་བཀྲ་ཤིས་བདེ་ལེགས་ལོ་གསར། ཁྱེད་ཕྱུ་པ་གི་འདི་ཚོན་ཁྲ་འདི་དཔེ་སྙིང་རྗེ་མོ། ཨ་མ་ལོ་གསར་ལེབ་སི་བྱུང་། བི་ཌིའོ་པུ་ར་རྒྱག་ཚར། ཞིམ་པོ་ཞིག་ད་ཙམ་པ། ལོ་གསར་བཀྲ་ཤིས་བདེ་ལེགས། མ་འབྱུང་གནས་ཐུགས་དང་དོན་དུ་མེད། ད་ལྟ་ལྷུན་གྲུབ་གསུམ་པོ་ཁ་ནས་འཇུག་ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ། Any comments? No. Happy Losar ལོ། Oh. That's it. ཨ་མ་ཌི་སི་ཤིམ་ཤི་ད་ལོ་རེ་ཤི། ཕ་ཡི་འདི་ད་ད། ལྗང་གུ་སྐྱེས་ནང་ལོགས་ལ། གང་རེད། ས། ལོ་མ་ལྗང་གུ་དེ་ནང་ལོགས། ཁ་ཚ་ཆུང་ཆུང་ཞིག་དང་རིང་པོ་ཡག་དྲགས་སྐྱེས། གོ། དེ་དེ་གམ་ལ་དེ་ནང་ལོགས་ལྟ་ད། ཕ་གི་མེ་ཏོག་དེ་ཤ་འགྲོ་ད་དེ། མེ་ཏོག་སྐྱེས་འགྲོ་གི། ལྗང་གུ་ལྗང་གུ། མགྱོགས་པ་མགྱོགས་ཤོད་མེ་ཏོག་མགྱོགས་ཤོད། ཨ་དེ། ལོ་གསར་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཚ་མོ། ཚ་མོ་མེད་དེ་མ་ཨ་མ་ཡི་མ་རེད་ཅིག་ཚ་མོ། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ལབ་མ་ཟེར། ནང་ནས་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། Thank you. ཨ་ཚུ་ལ་thank you ཡོད་མ་རེད་ཧ་གི། མི་ག་ཤོ་ལོ་གསར་བཀྲ་ཤིས་བདེ་ལེགས་ལབ་མ་ཟེར་འདི་ལ་ཡོད་རེད་གི། ཆ་ཟེ་དེ་ཡ་ཡ་འགྲོ་ན་མ་ཤི། ཚེ་ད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 ེ་ང་ལོ། དེ་ཤོ། དེ་ལེ་ཡ། ཨ་ལེ་ཡི་གོ་ཁྱི་མེ། པ་ས་ང་ར་ཁྱི། ཨ་ལེ་ཕྱི་ལོགས་ཁོ། ཨ་ལེ། ཁ་ཏ་ཁ་ཏ་ཡོད་མ་རེད། ཁ་ཏ་ཡོད་བྱོན་ན། ཁ་ཏ་གཅིག་བསྟན་ཡོད། ཁྱོད་གོ་ལ་ཤི་ལེ་ལེ་ཟེ་ཨ་མ། ལེ་ད་ལེ་ད། བཀྲ་ཤིས་བདེ་ལེགས། བདེ་ལེགས་བདེ་ལེགས། ཨ་མོ་ཅིག་ཁྱེར་འདུག་ལེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རྗེས་ལ་ཤོག་ཡ་རྗེས་ལ་ཤོག་ཡ་རྗེས་ཚེ་སྡོམ། ཚེ་སྡོམ་རྗེས་རྗེས། ཝེ་ཚེ་སྡོམ། ཚེ་སྡོམ་ལོ་གསར་བཀྲ་ཤིས་བདེ་ལེགས་ལ་ད། ཨ་མ་པ་པ་བྱས་མ། ཨ་མ། ཡ་རྗེས་ནས་ཤོག་དེ་སྒུག་དེའོ་ལོ། ལོ། སྒུག་དེའོ་ཉ། ལོ་གསར་བཀྲ་ཤིས་བདེ་ལེགས། ག་རེ་ག་རེ་སང་ཉིན་སྤྲད། ག་རེ་མ་རེད། དེ་རིང་རོ་ཡ། དེ་རིང་ལོ་གསར་རོ་ཡ། ཅ་མི་འདི་རོ་ཨའུ། ག་ཅི་ཤ་ག་ཅི་ཤ། ངོ་ད་ལུག་ཤ། ག་ཅི་ཤ་ལེ། མིང་ག་བྲིས་འདུག་སུ་མིང་བྲིས། བསྟན་འཛིན་ཚེ་སྟོབས་བྲིས་འདུག་ཨ་མ་སྤྲད་ཡུ་གུར། བསྟན་འཛིན་ཚེ་སྟོབས་བྲིས་འདུག་ཨ་སུ་སྤྲད་པས་ཨ་སུ་སྤྲད། ལོ་དོ་མ་ཞུ་ལོ་ཡ་ཞུ་ལོ་ཞིག་གི། ཨའི་ཇོ་ཤ་ང་ཚོ་big YouTuber ལ་ང་ལ་བཀྲ་ཤིས་བདེ་ལེགས་ལ། སྐུ་མཁྱེན་ང་YouTuber གི་ཨ་ཅག་ཡིན་ལ་འདིར་ཨ་མ་ཨ་ཅག་ཡིན། སུ་གི་སུ་གི། ཨ་ཅག་ཞུ་དེ། ཨ་ལེ། ཨ་ལེ་དེ་ང་དེ་རྩ་རང་དེ་མིག་མ་མཐོང་ནས། ཨ་ལེ་ང་YouTuber ཨ་ཅག་ཡིན་ལ་འདིར་ཨ་མ་ཨ་ཅག་ལ་ཡིན། ཨ་ཅག་དེ་རིང་མ་འགྲོ་བཟོ་དེ་ཡིན་ས་རེད། སྤུན་གཉིས་ཁྲིད་དེ་འདུག་ང་ཚོ་famous YouTuber ལ། ཡིད་དང་ད་ཞུ་ར། བཀྲ་ཤིས་བདེ་ལེགས་ལ་བཀྲ་ཤིས་བདེ་ལེགས་ལ་འདིར་ཨ་ནི་ང་ཚོ་famous YouTuber ལ་YouTuber ཨ་ཅག་ཡིན་ལ་འདིར་ཁོང་ཉོ་ངོ་ཚ། ཨ་ཡོ། ཆོས་སྐྱིད། དེ། ཧོ་ཐོམ། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨའི། ཕ་ར་མོ་ཆུ་རིན་བླངས་ནས་རྙེད་ས་རེད། ཆུ་རིན་མི་བརྒྱ་ནང་བླངས་ནས་རྙེད་ས་རེད། ལོ་གསར་བཀྲ་ཤིས་བདེ་ལེགས། Last year, yeah, last year background. རྒྱུག་རྒྱུག་གང་རྗེས་ཤོག་རྗེས། རྒྱུག་བཏང་སྟེ། བཀྲ་ཤིས་བདེ་ལེགས། དེ་གང་ཚར་ཡིན་ཚར། སྤོས་བཞག་ས། ང་སྒྲོལ་མའི་ཁ་ལུས། ཁྱོད་མེ་ཅིང་རེད་འདུག་ལེ། དེ་ཨ་ཅི་ག་འདྲ་ཡོད་སོ་མེ་ཅིང་རེད། ཨོ། ལགས་སོ། ལགས་སོ་ཅི་ད། ལགས་སོ། བེད་སྤྱོད་ཤེས་ཀྱི་ཡོད། བེད་སྤྱོད་ཤེས་ཀྱི་ཡོད། ཨ་ཅི་ཤེས་ཀྱི་མོ་རང་འཛམ་གླིང་གཞན་པ་ནས་རེད། ལགས་སོ། འཁྲབ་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 འཆམ་ཡོང་འཁྲབ། ཝའོ། འདི་མ་རེད་ཡ། འདི་མ་རེད་ཡག་པོ་ཞིག་འདི་མ་རེད་ཡ། ཡ་ཡ་ཡ་ངོ་ཚ། ཀྲ་མོ་ཏ་དུ་ཆེ། ཀྲ་མོ་ཏ་དུ་ཆེ། མཐོང་མ་སོང་། སྒོར་གཞས་འཁྲབ་ཤག་ལ། རྫུན་མ་ལ་སྒོར་གཞས་འཁྲབ་ཡོད་མ། ད་ལོ་ལོ་གསར་ལ། ད་ལོ་ལོ་གསར་སྒོར་གཞས་འཁྲབ་ཡོད་མ་རེད་ཨ་ལེ། ཕྱག་མཆོད་པ་བྱེད། ནང་འཛོམས་ཁ་ལག་ཟ། ད་ལྟ་ང་ཚོ་དགོན་པ་མཇལ་བྱས་ཚུར་ལེན་པ་ཨ་མ་འདི་སྒང་ལ་ཇེ་ཀེ་ཊི་འདྲ་བོ་མ་གྱོན་པ་བྱས། གནམ་གཤིས་ཡང་ཉུང་དང་འཁྱགས་ཡོད་འཁྱགས། རླུང་བུ་ཡོད་དོ། ད་དེ་ཨ་ཅག་པ་སངས་ནང་ལ་ཕྱེ་མ་རྒྱག་ལེ་ཡིན། ང་ཚང་མ་དེ་ལེ་ཡིན། ལོ་གསར་བཀྲ་ཤིས་བདེ་ལེགས་ལབ་འོར། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས་པའི་བར་དུ་ཀུན་ནས་བདེ་ལེགས་ཨེ་འདྲ་ཉིན་པ། འདི་ག་རེ་བཟོ་ལྟ་དེ་ཚོ་ཨེ་འདྲ་རང་ག་འདྲ་ང་ཏུ། སྙིང་རྗེ་མོ་ཞུ་ང་ཞུ་བས། སྙིང་རྗེ་མོ་ཞུ་ང་ཞུ། མཆོད་པ་རྒྱབ། མཆོད་པ་བྱིན། བཀྲ་ཤིས་བདེ་ལེགས། ཁོ་ཚོ་ཕྱེ་མ་མཆོད་ག་ཕེབས་སོང་། ང་རང་དཔེ་དགའ་བོ་བྱུང་། ཨ་ནི་དཔའ་མོ་གི་གཟིགས་མོ་གཟིགས་མཁན་ཚང་མ་ལ་ནི། ཨ་ནི། Like, share, subscribe. ཨ་མ་གཅིག་ལ་ག་ལེ། སྐུ་པར་རྙིང་པ་འདི་འདི་ད་དཔེ་འོང་། ཉི་མ་བཀྲ་ཤིས་ལྗོངས་ཀྱི་འདི་རེད། རྩམ་པ། ཨམ་ཆི། འདི་ད་ལྟ་ཡོད་མ་རེད་ར། འདི་ཉི་མ་འདི་མ་རེད། མ་མི་ཆ་ནི་བསྡད་ངེས་འདི་ར། དཔེ་སྐད་གྲགས་ར་འདི། མ་མི་ཆ་ནི་འཛམ་བུ་གླིང་ད་རྒྱ་གར་ལ་ད་ཡོད་སྐད་གྲགས་ར་ད། ཨ་ནི་ཕྱི་རྒྱལ་ཁག་ནས་སའིན་ཊིསི་དེ་ཚོ་བི་ལི་གི་དོ། འབྲས་ལྗོངས་ལ་ཉི་མ་དཔེ་སྐད་གྲགས་ཆགས། ཁོང་རེ་ཁ་ལ་ང་ཚོ་ཐུགས་དམ་བཞུགས་ལ་ཡ། ཐུགས་དམ་ཡུན་རིང་པོ་བཞུགས་བཞུགས་ད། ང་ཚེ་ཏོག་ལ། ཁབ་རྩེ་མེ་ཏོག་དཔེ་སྙིང་རྗེ་མོ་བསྒྲིགས། ཚེ་ཏོག་བཅོམ་དགོས་དོ། དེ་རིང་ཁོ་སི་ལྟ་ཡ་དེ། ཁོ་སི་ཁོ་ཚེ་ཏོག་ལ། ཚེ་ཏོག་སི་ཁོ། དེ་རིང་ཚེ་ཏོག་བཅོམ་དགོས་དོ་དེ། སི་བྱུ་རུ་སྙིང་རྗེ་མོ་ཞིག་འདུག་ཝེ། ཚེ་ཏོག་སྙིང་རྗེ་བྲལ་འདུག་ཚེ་ཏོག་ཨ་སུ་ཡི་ཀེམ་ར་ལ་ལབ་དོ། What's up vlog ལབ། ལ་ས་མ་ཁོ་དེ་རིང་། Same. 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 Cheers. What's up vlog ལབ་དོ། What's up vlog? I'm gonna do the same. ལ་ས་མ་རེད། Okay, ད་ཁོ་ལབ་དོ། What's up vlog ལབ་དོ། What's up vlog? ཨ་མ། ད་འདི་ཡིན་ད། ཨ་ཅེ་གང་དེ་གཞས་ཅིག་ཡ་འོ་འདི་བཏང་། དེ་རིང་ཁོ་ཤིང་གི་དེ་བཏང་། Me big G L O N G L E. དེ་རིང་ཡག་པོ་ལ། དེ་རིང་ཡག་པོ་ལ་ཟེར། ང་རེ་ཨ་ཅེ་སང་ཉིན་ཟ་ཡ་རེད་ཡ། ངས་སང་ཉིན་བེ་བྲེག་ཕ་སི་ཟ། ག་འདི། འདི་མི་འདི་ང་དགའ་ཡོད་ཨ་བ་ལེ་ཨ་བ། མ་རེད་མ་རེད། འདི་མི་འདི་ང་དགའ་གི་མེད། འདི་མི་འདི་དགའ་ཡོད་ཨ་བ་ལེ། ཅག་པ་རེད། བཀའ་དྲིན་སྟོན་དགོས་ཡ། བཀའ་དྲིན་སྟོན་དང་ལ་དྭགས་དཔེ་ལེ་ཤེས་དང་ད་ད་ནམ་རྒྱུན། བཀའ་དྲིན་གནང་ཡ་འགྲོ། ཨ་མ་ད་ལམ་སང་ཅིག་ཅིག་བཀའ་དྲིན་ཁྱོད་རང་རེད་ད་ཁྱོད་རང་། པིས། ཨོ་ད་ཁོ་ད་ཤ་འབུ་ཚ་སོགས་རྒྱ་དེ་ཤི། ངས་ཀྱང་ངས་ཀྱང་ཨ་སུ་ཆི་གི་དི་གི། ཨ་ཁུ་ཆུ་ཚོད་ཆི་གི། ཨ་ནི་ཁྱོད་རང་ཤོད་ལ། ང་བླ་མ་སྐུ་ཚུ། ཁོ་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 ཁོ། ཡིན་ད་དེ་ད། གཅིག་གཉིས་གསུམ། ཤ་ག་མོ་ཟེར་ད་ཁོ་ཤ་ག་མོ་ཟེར་ད། གཅིག་གཉིས་གསུམ་འོ་ནི་ཁ་ལེ། Family photo. ཕྱུ་པ་དེ་རྒྱབ་ལ་ཨེ་འདྲ་ཕར་འཐེན་འོ། ཨེ་འདྲ། ད་དེ་family photo session འགྲོ་འདོད་རེད། And Amala is munching right here. Photographer. Yeah. One, two, three. Wow, colorful. Hey, wow, colorful. Wow. Wow. དེ། ག་འདྲ་སྙིང་རྗེ་མོ་འདི་ཆ་ཤ། ང་ཚོ་ནང་ང་ཅིག་ད་འདི་ཀ་ལར་གཅིག་པ་རེད་འདུག་ད་ར། ང་ཚོ་ཅིག་ཁ་ཨེ་འདྲ་ཆེན་པོ་འདི་མ་རེད་དོ། འདི་ཨེ་འདྲ་རེད་དོ། དུ་མ་འདྲ་མཐོང་སོང་། ག་འདྲ་སྙིང་རྗེ་མོ་དངོས་གནས་རེད་ཤག་ཝའོ། དེ་ད། ད་ཚེ་རིང་དང་ཁོང་ཚོ་དེ་ད་ལྟ་འདི། ཨམ་ཕྲན་གྱི་ཉི་མ་བཀྲས་ལྗོངས་ཀྱི་ཨམ་ཕྲན་ཡོད་ར། སྟོབས་ལྡན་ཡོད་ན་མེད་ན་ཚང་མ་ཅིག་སྐུ་པར། ཨ་ནི། ཕྱེ་མ། ཨོ་ཡ། ཕྱེ་མ་ལ་ར་ང་ར་ཕྱེ་མ་དེ་བྱེད་པའི་བཀྲ་ཤིས་བདེ་ལེགས་དེ་ཚོ་མངོན་པར་གང་ཡོང་སོ་དཔེ་འདི་དེ་ཐོབ་པ་ཤོག་ཕྱེ་མ་དང་པོ། ནང་ལ་དེ་ནས་དགོན་པ་ལ། ཨ་ནི་ད་དེ་ལ་ཨ་ནི་བ་ལ་ཨ་ཅག་པ་སངས་ནང་ཚར་བཞི། དེ་ཁབ་རྩེ་ཡ་སྡེར་ཁ་ཡག་པོ་ལྟ་ད་སྡེར་ཁ་ཨེ་འདྲ་ཡག་པོ་ཆེ། ཨོ་བུང་ག་ཨམ་ཅོག་བས་ཨེ་འདྲ་ཡག་པོ་འབོད་དོ། བུང་ག་ཨམ་ཅོག་ཨེ་འདྲ་ཡག་པོ་འབོད་དོ་ཨ་ལེ། ཁ་སོབ་ད་ཡོད་ཡག་པོ། འདི་ཡ་སྡེར་ཁ་བཙོང་མཁན་སུ་ལགས་བས། ད་ལྟ་ཨ་ཅག་སྒྲོལ་མ་དཔལ་འཛོམས་དང་ཅོ་ཅོ་པ་ཚ་ཁོང་ཚོ་གིས་འདི་བཙོང་རེད། ཁོང་ཚོ་ཕ་གི་ནིའུ་པལ་སི་ལ་ཟ་ཁང་ཡོད་རེད། ཉི་མ་ང་ཚོ་འགྲོ་ས་དེ་ལ་ག་རེ་ཝལ་ཌེན་ལ་འགྲོ་ས། ཨ་ནི་ཁོང་ཚོ་ནང་ལ་དེ་ཕྱི་ས་འོ་དེ་ད་ངས་ཅིག་བི་ལོག་ལྟ་མཁན་དེ་ཚོ་ཧ་གོ་ཉི་མ་ཉི་མ་ཝལ་ཌེན་ལ་ང་ཚོ་འཆམ་འཆམ་འགྲོ་ཕྱི་ས་འོ་དེ། ཨ་ཅག་ཁོ་གཉིས་ཀྱིས་དེ་སྡེར་ཁ་དེ་ཁ་ཚ་འདི་བཟོས་དོ་བཙོང་ཡ་ལ། ཡོད་ཡོད་ཡག་པོ་འདུག་ད་ཝེ། བུང་ཨམ་ཅོག་དེ་འདྲ་ཡག་པོ་བཟོས་ཤག་ཁ་པོག་པོ་དེ་འདྲ་ཡག་པོ་འདུག་དེ། ད། གོང་པའི་ཁེ་བཙོང་ར་ཅེ། གོང་པའི་ཁེ་བོ་རེད། བུ་མོ་བདུན་དོན་ལྔ་ལ་དེ། ཨོ་དེ་དེ། འདི་གང་ཟག་ལ་ར་775། མཉམ་དུ་འདི་གཅིག་པོ་མ་རེད་ད་ཁབ་རྩེ་ཞིབ་ཞིབ། ཚང་མ་ལ་775། ཝའོ། ཨེ་འདྲ་ཁེ་བོ། ཤེས་ནམ་རྒྱུན་སྡེར་ཁ་བཙོང་ཡ་དང་ཁབ་རྩེ་ཞིབ་ཞིབ་དང་ཚང་མ་གོང་ལོགས་ལོགས་ལེན་གི་འདུག་འདི་ན་ཚང་མ་ཨིན་ཀུ་ལུ་ཌེ་རེད། འདི་ཨ་ཅག་ཁོང་ཚོ་མཆོད་བཤམས་ཨེ་འདྲ་ཡོད། དེ། མཆོད་བཤམས་འདི་ཚོ་དཔེ་ཡག་པོ་ཡོད་ད་ཨ་ནི། མཆོད་པ་དཔེ་ཡག་པོ་བཤམས་འདུག་མཆོད་པ་ཡག་པོ་དཔེ་ཕུལ་ཤག་ཡོན་ཏན་པའི་ཚོ་པར་འདི་ན་སྙིང་རྗེ་ཤ་ཚ་དྲན། ཨོ་དེ། ཟིང་ལ། འདི་སུས་བཟོས། རེད་ཡག་པོ་ཆགས་ཤག་ཡག་པོ་ཆགས་ཤག་ལག་པ་ཡོད་རིང་པོ་འདུག་ཝེ། འདི་མིག་འདི་འདི་གི་གར་ར་དཔེ་ཡག་པོ་འདུག་ར་ཇི་མ་གི། ང་ཚོ་མིག་ཡག་པོ་མི་འདུག་ཧེད་ཀུག་རེད་ག་རེ་ཟེར་ཡིན་ཀུ་ཆི། ཨ་ལུ་ཤ། ཨ་ལུ་དང་ཤ། ཀེ་ལི་ཀེ་ལི་རི་ཀོར་ཏོ་རེ། ཀེ་ལི་རི་ཀོར་ཏོ་རེ་ལ་ད་ཉང་ད། ད་ལྟ་འོ་མ་ཤི་ན་ཡ་ག་འདྲ་ཅིག་ཆགས་ཡོད་འདུག་ཀེ་ལི་རི་ཀོར་ཏོར་གི་འདུག་མི་འདུག་ལྟ་འོ་ལ་ཨ་ཅི། ཅང་ངོ་ཆ་མེད་མ་རེད་ད་ཁ་ལག་བཟོ་ཤིང་གོ་རེད་ད། འདི་དངོས་གནས་རེད་ད་དེ་ཧ་གོ་ས་དེ། ད་ཨ་ཅག་ངོ་ཆ་མེད་ཅིག་པོ་མ་རེད་ད་ལ་ཁ་ལག་མི་ཁྲག་པ་ཟེར་ད། དེ་ང་ཡི་ཅིག་པར་ད་ལ་ཅིག་མང་མ་ལ་མ་ཤི་ཨ་ད་ལ་ལ་ཅིག་ཇ་དུ་ཡོད་ར་དེ་ལག་པ་འདི་ཚོ་ལ། ཁྱོད་བོས་རེད་བོས། ཁོ་བོས་ཏོ་ཏི་དང་འདི། ཨ་བུ་སེང་གེ་ས་ཆ་ཨ་བུ་སེང་གེ། ཨ་བུ་སེང་གེ་ས་ཆ་ཁྱོད་ཟིན་མིན་པས། No, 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 no. ཨ་བུ་སེང་གེ་གི་ས་ཆ་ཁོ་ཟིན་འདུག་ལེ། ཏི་ཁོ་ཟིན་ཤི་དེ། ཚེ་སྟོབས་ལ་རེད། ཡེ། ཡེ། སྐྱིད་པོ་དང་། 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 ཡེ། ཨ་ཞང་ཐུགས་རྗེ་གནང་ལ། ཡ། སྤོ་བོ་དེ་ལ་ཅི་ག་ལི། ཨེ་འདྲ་ཡོད་རེད། ཕྱེ་མ་རྒྱག་ཝེ། ཕྱེ་མ་རྒྱག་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 ཕྱེ་མ། པདྨ་དཀར་པོ་འབྱུང་གནས་གཏན་དུ་བདེ་བ་ཐོབ་པར་ཤོག་ཟ་དགོས་རེད་ཝེ། ཁ་ཅིག་ཨེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཧེ་ལོ་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨ་མ་བླུགས་ས་སྙིང་རྗེ། ང་ཆ་བོད་ཇ། བོད་ཇ་ན་ན་ང་སྔ་མོ་འདུག་སྔ་མོ་འདུག་སྟོན་ད་ཨ་ཅེ་ཚོད་ཁ་ལ་ད། མཆོད་པ་མཆོད་པ་སྟོན་ད། ཨ་མ། ད་ངུ་ད་ངུ་ད་ངུ་འགྲོ་ད་ད་ངུ་འགྲོ། ཆུ་བ་ད་ཆུ་བ་ད་ད། ཨ་མ་གཅིག་ཟ་རེད། ཨ་མ་ཁ་ལག་སྤྲད་ཚར་སོང་། ཨ་མ་རྩམ་པ་ལུས། ཨ་ལེ། ཧེ་ལོ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་མ་རྗེ་བཙུན་དང་ཁོ་རང་ཡིན། ཨ་མ་རྗེ་བཙུན་ལེགས་བདེ་རྗེ་བཙུན། བཀྲ་ཤིས་བདེ་ལེགས། बाद में देखना है। རེད། སྙིང་རྗེ་དྲག་པོ་ཨེ་འདྲ་ལེ་མོ། ཨེ་ང་ཚང་མ་སྐད་རྒྱག་གི་ངུ་སོང་སོང་ངུ་མ་སྐུ་ཤ། ཡག་དྲན་ཏེ། ང་ཚོའི་ཨེ་རོ་ནི་གི་ཨེན་ཊི་རི། ཨ་ཅི་ཅི་ཅི་སྙིང་རྗེ་ཞིག་ཏུ་ཕྱིན། བཀྲ་ཤིས་བདེ་ལེགས་ཚེ་རིང་། ཧེ་པི་ལོ་གསར། ཉ་ཕྱེ་མ་རྒྱག་ཕྱེ་མ། དོ་སྙིང་རྗེ་དྲན། ཨ་འདི་ངུ་མ་སྐུ་ཤ། ཨ་མ་གི་མ་ཤེས་ཇོ། ལག་པ་ཨེ་འགྲོ་རྩིབ་རེད། བཀྲ་ཤིས་བདེ་ལེགས་ཨ་མ། Hello, my friend. ཇི་ཟི་ལགས། ཧེ་པི་ལོ་གསར། ཧེ་པི་ལོ་གསར། ལ་ད་ལ་ད། ལོ་གསར་བཀྲ་ཤིས་བདེ་ལེགས་ལ་ད། ལོ་གསར་བཀྲ་ཤིས་བདེ་ལེགས་ལ་ཇི་ཟི་ལགས། ལོ་གསར་བཀྲ་ཤིས་བདེ་ལེགས། ཟེ་འོ་མ་བཏུང་ཉལ་རེད་ཤག་ཧང་གོ་དང་ཧང་གོ། ཧང་གོ་ཡིན་ཚ་བོ་ཞུ་འདུག་ད། ཨ་ཅག་ལ། གཉིས་གཉིས་ཡོད་འགྲོ་ཞིག་དང་། མ་ད་ཚང་མ་གཏོང་གི་ཡོད། ལེ་མི། མིག་གཅིག་བཙུམ་མིག་གཅིག་ཡར་དང་ཨ། ཨ་ཅག་འོན་ཅུ་དང་མོ་མེ་ཅིག་རེ་ཤི་རེ། བཀྲ་ཤིས་བདེ་ལེགས། ཨོའི། བཀྲ་ཤིས་བདེ་ལེགས། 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 ཨ་མ་མ། ལོ་གསར་བཀྲ་ཤིས་བདེ་ལེགས། Three, two, one. Ready? Look over here. Ready? One, two, three. ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་བྱ་བ་ལམ་འགྲོ་ཡོང་བ་ཤོག་ཚང་མ་ལ། ཡོང་བ་ཤོག།